ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་6་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་ནས་ཉིན་གསུམ་བསྟུད་མར་བཀའ་ཆོས་སྩལ་གཏན་འཁེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐོར། དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་ཨི་ཊ་ལིའི་རྒྱལ་ས་རོམ་ནང་ཡོ་རོབ་བོད་མིའི་གསུམ་བཅུ་དུས་དྲན་ཐེངས་64་པའི་མཛད་སྒོའི་ཐོག་མཉམ་ཞུགས་གནང་གཏན་འཁེལ་བའི་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སྭ་བ་རཱཇ་ཚོགས་འདུར་མཉམ་ཞུགས་གནང་བའི་སྐོར། གསོ་རིག་སྨན་ཁང་གི་ལས་བྱེད་ཚོ་ལ་འཕྲོད་བསྟེན་དང་འབྲེལ་བའི་གྲངས་ཐོ་བསྡུ་ལེན་སྐོར་ལ་ཟབ་ཁྲིད་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སང་ཉིན་ཕྱི་ཟླ་3་པའི་ཚེས་7་དང་བོད་ཟླ་དང་པོའི་ཚེས་15། ཆོ་འཕྲུལ་དུས་ཆེན་ཉིན་ནས་ཉིན་གསུམ་བསྟུད་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་ཆོས་སྩལ་གཏན་འཁེལ་ཡོད་པ་རེད། དེ་ཡང་སྔར་ལམ་བཞིན་སང་ཉིན་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་རེད་འདུག་དེ་ནས་ཕྱི་ཚེས་8་དང་9་ཉིན་གྲངས་གཉིས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་ཨུ་ལན་བ་ཊར་གྱི་དགའ་ལྡན་ཐེག་ཆེན་གླིང་དགོན་པས་ཇི་ལྟར་གསོལ་བ་བཏབ་པ་ལྟར། ཉིན་དང་པོར་བདེ་མཆོག་ནག་པོ་བའི་བཀའ་དབང་གི་སྟ་གོན་དང་། ཉིན་གཉིས་པར་བདེ་མཆོག་ནག་པོ་བའི་བཀའ་དབང་དངོས་གཞི་སྩལ་གནང་རྒྱུ་རེད་འདུག་དེ་ནས་བདུན་རྗེས་མའི་རེས་གཟའ་ལྷག་པ་བོད་ཟླ་དང་པོའི་ཚེས་23་གཟའ་ཚེས་དགེ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། ད་རིང་ཕྱི་ཟླ་3་པའི་ཚེས་6་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། གཟིམ་ཆུང་མཇལ་ཁ་འདིའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོ་བོར་ཉེ་ཆར་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐབས་ཀྱི་གནས་ཚུལ་གཙོ་ཆེ་ཁག་སོགས་བཀའ་ཤག་གི་ལས་བསྡོམས་ལྷ་སྙན་སྒྲོན་འབུལ་ཞུས་པའི་ཐོག་མགོན་པོ་མཆོག་གིས་བཀའ་སློབ་ལམ་སྟོན་བཅས་ཞུ་སྒོ་ཁག་ཞུས་ཡོད་པ་རེད་འདུག། གཙོ་བོ་དེ་རྒྱུན་ལྡན་ནས་ཁྱེད་ཚོ་མཁྱེན་གྱི་ཡོད་རེད་པ། ང་ཚོ་ཕྱི་རྒྱལ་དང་འདི་བ་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་ཡང་ཨ་ནི་དེའི་གི་ལས་བསྡོམས་སྙན་སེང་ཞུ་ཡ་ཞུ་ཡ་རེད། གཙོ་བོ་དེ་ད་རིང་ལས་བསྡོམས་སྙན་སེང་ཞུ་ཡ་དང་ཨ་ནི་ཉེ་བའི་ཆར་གནས་ཚུལ་གང་བྱུང་བཞག་པ་དེ་གའི་སྐོར་ལ་སྙན་སེང་སྒྲོན་པའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་ཞུ་དགོས་ཡ་ཞུ་ཡ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཉེ་ཆར་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་བ་མ་ཟད། སྤེན་ནང་སྤེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པར་གསར་འཛུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཨི་ཊ་ལིའི་རྒྱལ་ས་རོམ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། དེ་ཡང་ཡུལ་དེར་ལས་དོན་གཙོ་བོ་དེ་ཡོ་རོབ་རྒྱལ་ཁབ་ཁག་ལ་གནས་སྡོད་བྱེད་བཞིན་པའི་བོད་རིགས་ཚོགས་པ་ཁག་ཐུན་མོང་ནས་འདི་ལོར་ཨི་ཊ་ལིའི་རྒྱལ་ས་རོམ་ནང་གཞི་རྒྱ་ཆེ་བའི་བོད་མིའི་གསུམ་བཅུ་དུས་དྲན་ཐེངས་64་པ་སྲུང་བརྩི་ཞུ་གཏན་འཁེལ་བ་ལྟར། གསུམ་བཅུ་དུས་དྲན་གྱི་སྔ་ནུབ་ཚེས་9་ཉིན་ཨི་ཊ་ལི་གྲོས་ཚོགས་གོང་མའི་ཚོགས་ཁང་ཞིག་གི་ནང་དུ་ཡོ་རོབ་རྒྱལ་ཁབ་ཀྱི་ཆབ་སྲིད་མི་སྣ་དང་བོད་དོན་རྒྱབ་སྐྱོར་བ། མཁས་དབང་སོགས་གདན་ཞུས་ཀྱིས་གསུང་བཤད་གནང་རྒྱུ་དང་གསར་འགོད་གསལ་བསྒྲགས་བཅས་གནང་རྒྱུ་རེད་འདུག། དེ་ནས་ཕྱི་ཚེས་10་གསུམ་བཅུ་དུས་དྲན་གྱི་དངོས་གཞི་ཉིན་ཡོ་རོབ་བཅའ་བཞུགས་བོད་རིགས་རྣམས་ནས་ཞི་བའི་གོམ་བགྲོད་དང་མི་མང་གང་མང་འདུ་འཛོམས་ལམ་ནས་ཡོ་རོབ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་མཁས་དབང་སོགས་ནས་གསུང་བཤད་གནང་རྒྱུའི་ལས་རིམ་བཅས་ཀྱི་ཐོག་ལ་དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་ཇི་ལྟར་གདན་ཞུས་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། ལས་དོན་འདིའི་ཆེད་དཔལ་ལྡན་ཚོགས་གཞོན་མཆོག་སང་ཉིན་བཞུགས་སྒར་རྡ་ས་ནས་ལྡི་ལི་བརྒྱུད་ཨི་ཊ་ལིར་ཕེབས་ཐོན་གནང་རྒྱུ་རེད་འདུག། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེར་རྟེན་གཞི་བྱས་པའི་Karnataka State Rural Development and Panchayat Raj University ཞེས་པའི་གཙུག་ལག་སློབ་ཁང་གི་གོ་སྒྲིག་འོག་ཕྱི་ཟླ་3་པའི་ཚེས་1་ནས་3་བར་ International Conference on Swaraj ཟེར་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་། ཚོགས་འདུའི་ཐོག་ལ་གོང་ཞུས་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་ Professor Vishnukant S Chatpalli ལགས་ཀྱིས་མགྲོན་འབོད་གནང་དོན་བཞིན། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐུ་ཚབ་ཀུན་དགའ་རྡོར་སྒྲོན་ལགས། དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་གྲགས་པ་སྦྱིན་པ་ལགས་བཅས་ཚོགས་འདུར་མཉམ་ཞུགས་གནང་འདུག། དེ་ཡང་ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་འཛམ་གླིང་ས་ཕྱོགས་གང་སར་འགྱུར་བ་ཤུགས་ཆེ་འགྲོ་བཞིན་པའི་སྐབས་འདིར། རྒྱ་གར་ནས་ཀྱང་སྤྱི་ཚོགས་དང་རིག་གཞུང་འཕྲུལ་རིག་བཅས་གཞི་རྩར་བཟུང་སྟེ། སྭ་རཱཇ་གི་གོ་དོན་ལ་བསྐྱར་ཞིབ་དང་། ཤེས་ཡོན་མི་སྣ་དང་ཉམས་ཞིབ་པ། སྲིད་བྱུས་སློབ་སྟོན་པ་སོགས་ཕྱོགས་གང་ས་ནས་རིག་ཚན་འདྲ་མིན་གྱི་ཁྱད་ལས་མི་སྣ་རྣམ་པ་འདུས་པའི་ཐོག་ནས་གཞུང་འཛིན་ལས་དོན་སྔར་ལྷག་ཡར་རྒྱས་གཏོང་ཐབས་དང་སྲ་བརྟན་ཡོང་ཆེད་དུ་ཡིན་པ་རེད་འདུག། ཚོགས་འདུའི་ཐོག་ལ་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་གྲགས་པ་སྦྱིན་པ་ལགས་ཀྱིས་མི་སེར་སྤེལ་ཡུལ་ལས་གྲོལ་ཐབས་དང་བོད་བརྒྱུད་ནང་བསྟན་འཕེལ་རིམ་གྱི་ལོ་རྒྱུས་སྐོར་ལ་ངོ་སྤྲོད་གཏམ་བཤད་གནང་འདུག། དེ་བཞིན་ཀུན་དགའ་ལགས་ཀྱིས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཤེས་ཡོན་ལམ་ལུགས་དང་གྲུབ་འབྲས་སྐོར་ལ་ངོ་སྤྲོད་གཏམ་བཤད་བྱས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ད་ལན་ཆེས་ཐོག་མར་འགྲོ་ཕན་སྨན་རྩིས་ཁང་དབུས་དང་ཡན་ལག་མེག་ལོ་གྷན་ཇི་སྨན་རྩིས་ཁང་གཉིས་ཀྱི་སྨན་པ་ལས་བྱེད་སོགས་ལ་འཕྲོད་བསྟེན་དང་འབྲེལ་བའི་ཚོད་ལྟའི་གྲངས་ཐོ་བསྡུ་ལེན་གྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ཟབ་ཁྲིད་དེ་བཞིན་རྒྱ་གར་འཕྲོད་བསྟེན་གྲངས་ཐོ་བསྡུ་ལེན་གྱི་ལས་གཞི་HISP་དང་ཟུང་འབྲེལ་གྱི་ཐོག་ནས་ཕྱི་ཟླ་3་པའི་ཚེས་2་ནས་4་བར་ཉིན་གྲངས་གསུམ་གྱི་རིང་ལ་གོ་སྒྲིག་གནང་བ་དང་། ལས་གཞིའི་དམིགས་ཡུལ་གཙོ་བོ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་ཁྱབ་ཁོངས་སུ་ཡོད་མིན་ལ་མ་ལྟོས་པར། བཙན་བྱོལ་བོད་མིའི་འཕྲོད་བསྟེན་གྲངས་ཐོ་བསྡུ་ལེན་དེ་བཞིན་མ་ཆད་མ་ལུས་པར་སྡེ་ཁག་ཕྱོགས་ཡོངས་ནས་བསྡུ་ལེན་གནང་ཆེད་དུ་ཡིན་པ་རེད་འདུག། ཡང་འཕྲོད་བསྟེན་ལས་ཁུངས་ནས་2023་24་ལོའི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ནང་འཛུལ་ཞུགས་ཀྱི་དུས་ཚད་ཕྱི་ཟླ་3་པའི་ཚེས་31་ཉིན་ཚང་གི་ཡོད་སྟབས། ད་ལྟ་རྒྱ་གར་ནང་གི་གཞིས་ཆགས་ཁག་ནས་ལོ་འཁོར་ལས་གཞི་འདིའི་ནང་ཚོགས་མི་འཛུལ་ཞུགས་ཀྱི་ཐོ་གཞུང་ཚ་ཚ་འུར་འུར་ངང་ལ་གནང་བཞིན་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།